ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སྤྱི་ཟླ་5་པའི་གནས་ཚུལ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མར་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་། ང་གནས་ཚུལ་སྙན་སྒྲོན་པ་ཐུབ་བསྟན་རབ་བརྟན་ཡིན། ཟླ་བ་འདིའི་ནང་མཁས་པའི་གསུང་བཤད་ཀྱི་ལས་འགུལ་སྤེལ་བ། མདུན་ལམ་སློབ་སྟོན་པའི་དྲ་ཐོག་ཏུ་གསུང་བཤད་གནང་པ། མཐོ་སློབ་ཏུ་ལས་ཀའི་རྩེད་ཐང་གསར་པ་དབུ་འབྱེད་བྱས་པ། སྟོན་པའི་འཁྲུངས་སྐར་གཟབ་རྒྱས་ངང་བརྩི་སྲུང་ཞུས་པ། ལུས་སེམས་སྦྱོང་བའི་བོད་ལུགས་ཡོ་ག་དྲ་ཐོག་ནས་སློབ་ཁྲིད་བྱས་པ་བཅས་ཀྱི་གནས་ཚུལ་རྒྱས་པ་དང་། གཞན་ཡང་བཅར་འདྲི་ཞུས་པའི་ལས་རིམ་བཅས་གཤམ་དུ་གཟིགས་འབུལ་ཞུ་རྒྱུ་ཡིན་པས། རྣམ་པ་ཚོས་གསན་གཟིགས་ཡོང་བར་ཞུ། མཁས་པའི་གཏམ་བཤད་ཀྱི་ལས་འགུལ་སྤེལ་བ། སྤྱི་ཟླ་5་པའི་ཚེས་3་དང་4་ཉིན་གཉིས་རིང་། དྲ་ཐོག་ཏུ་མཁས་པའི་གཏམ་བཤད་ཀྱི་ལས་འགུལ་སྤེལ་ཡོད་པ་རེད། འདི་ལོར་རྒྱ་ནད་ཀྱི་རྐྱེན་པས་ཡུལ་དངོས་སུ་མཁས་དབང་གདན་ཞུས་ཀྱིས་ལས་འགུལ་སྤེལ་ཐུབ་ཀྱི་མེད་ན་ཡང་། སློབ་ཕྲུག་ཚོའི་ཤེས་ཡོན་དང་བསམ་བློའི་གནས་ཚད་གོ་རྟོགས་ཡར་རྒྱས་འགྲོ་ཕྱིར་དུ། དྲ་ཐོག་ཏུ་མཁས་དབང་གདན་ཞུས་ཀྱི་ལས་འགུལ་མུ་མཐུད་དུ་སྤེལ་བཞིན་པ་རེད། སྤྱི་ཟླ་5་པའི་ཚེས་3་ཉིན་ཉིན་རྒྱབ་ཆུ་ཚོད་2་དང་ཕྱེད་ཀ་ནས་5་པའི་བར། དགེ་སློབ་100་མ་ཟིན་ཙམ་དྲ་ཐོག་ཏུ་མཉམ་འཛོམས་ཐོག་བོད་ཀྱི་བྱ་ཚིག་གི་དཀའ་གནད་དང་། བརྩམས་སྒྲུང་གསར་རྩོམ་དང་སྒྱུ་རྩལ་གྱི་གལ་གནད་ཅེས་པའི་བརྗོད་གཞི་གཉིས་ཀྱི་ཐོག་འབུམ་རམས་པ་ལྷག་པ་ཚེ་རིང་མཆོག་དང་རྩོམ་པ་པོ་ཆུང་ཚེ་རིང་ལགས་རྣམ་གཉིས་ཀྱིས་གསུང་བཤད་དང་། མཇུག་ཏུ་སློབ་མའི་དྲི་བ་ཁག་ལ་ལན་འདེབས་གནང་ཡོད་པ་དང་། སྤྱི་ཟླ་5་པའི་ཚེས་4་ཉིན་ཉིན་རྒྱབ་ཆུ་ཚོད་2་དང་ཕྱེད་ཀ་ནས་5་པའི་བར། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་དགའ་ལྡན་ཕོ་བྲང་གི་དུས་སྐབས་སུ་མདོ་ཁམས་ཁུལ་དུ་རྒྱ་ནག་གི་བཙན་ཤུགས་སླེབས་ཚུལ་ཞེས་པའི་བརྗོད་གཞི་གཉིས་ཀྱི་ཐོག་སྐུ་སྒེར་དྲུང་ཆེ་ལྷ་རམས་པ་ཡོན་ཏན་རིན་པོ་ཆེ་དང་། ལོ་རྒྱུས་སྨྲ་བ་རྒན་བེ་རི་འཇིགས་མེད་དབང་རྒྱལ་རྣམ་གཉིས་ཀྱིས་གསུང་བཤད་དང་། མཇུག་ཏུ་སློབ་མའི་དྲི་བ་ཁག་ལ་ལན་འདེབས་གནང་རྗེས། མཁས་པའི་དྲ་ཐོག་གི་གསུང་བཤད་ལེགས་པར་གྲུབ་པ་རེད། མདུན་ལམ་སློབ་སྟོན་པའི་དྲ་ཐོག་ཏུ་གཏམ་བཤད་ཀྱི་ལས་འགུལ་སྤེལ་བ། ཕྱི་ཟླ་5་པའི་ཚེས་15་ཉིན་ཚོང་རིག་སྡེ་ཚན་གྱི་གོ་སྒྲིག་འོག་མདུན་ལམ་སློབ་སྟོན་པ་སིན་དྷུ་ལགས་ནས། སློབ་མ་ཚོས་སོ་སོའི་དབྱིངས་ཚོར་ཕྱོགས་དང་སོ་སོའི་དགའ་ཕྱོགས་དང་ནུས་པ་གང་ཞིག་གི་ཐོག་ཏུ་ཤུགས་རྒྱག་རྒྱུའི་སྐོར་དང་། དང་སྤྱི་ཚོགས་ཀྱི་ནང་དུ་རྩལ་གང་ཞིག་བེད་སྤྱོད་ཡག་པོ་ཡོད་མེད་ཀྱི་ཐོག་ཏུ་གསུང་བཤད་གནང་པ་དང་། སློབ་སྟོན་པ་སིན་དྷུ་ལགས་ནི། ལས་འཆར་འགན་འཛིན་དང་། རྒྱ་གར་དང་ཕྱི་རྒྱལ་བཅས་སུ་མི་ལོ་22་ཙམ་ལ། ཐོན་རྫས་ཇུས་འགོད་པ་ཞེས་པའི་ཉམས་མྱོང་ལྡན་པ་ཞིག་རེད། མཐོ་སློབ་ཏུ་ལས་ཀའི་རྩེད་ཐང་གསར་བ་ཞིག་དབུ་འབྱེད་གནང་ཡོད་པ་རེད། ཕྱི་ཟླ་5་པའི་ཚེས་9་ཉིན། ལས་ཀའི་བདེ་འཇགས་ཚོགས་པའི་འགན་འཁུར་འོག་གསར་འཛུགས་གནང་པའི། མཐོ་སློབ་ཀྱི་དགེ་ལས་ཚོའི་ཆེད་དུ་ཞབས་བྲོ་རྩེད་ཐང་གསར་བ་ཞིག་དངོས་སུ་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོར། འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་དང་། བར་བརྒལ་སློབ་སྤྱི། འབུམ་རམས་པ་བསྟན་འཛིན་དགེ་རྒྱས་མཆོག་རྣམ་གཉིས་ཕེབས་ཡོད་པ་དང་། དགེ་བཤེས་བློ་བཟང་རྒྱལ་མཚན་མཆོག་གིས་རྩེད་ཐང་དུ་བཀྲ་ཤིས་པའི་ཁ་བཏགས་སྒྲོན་གནང་བ་དང་། རྩེད་ཐང་དུ་རྟེན་འབྲེལ་གྱི་ཞབས་བྲོ་རྩེད་གནང་རྗེས་མཛད་སྒོ་ལེགས་པར་གྲོལ་བ་རེད། རྩེད་ཐང་འདི་འདྲ་ཞིག་གསར་འཛུགས་དགོས་པའི་རྒྱུ་མཚན་ནི། དགེ་ལས་ཚོའི་རྩེད་མོ་ལ་དབྱིངས་སླེབས་པའི་ཆེད་དུ་ཡིན་པ་དང་། རྩེད་ཐང་གི་འགྲོ་སོང་མང་ཆེ་བ་དགེ་རྒན་ནང་ཁུལ་ནས་བྱུང་ཡོད་པ་དང་། འདིར་དབྱིན་ཇིའི་སློབ་སྦྱོང་གནང་བཞིན་པའི་དགེ་བཤེས་རྣམ་པས་ཀྱང་དེ་ཞལ་འདེབས་གནང་ཡོད་པ་བདེ་འཇགས་ཚོགས་གཙོ་མཆོག་གིས་གསུངས་ཡོད་པ་རེད། སྟོན་པའི་འཁྲུངས་སྐར་གཟབ་རྒྱས་ངང་བརྩི་སྲུང་བྱས་པ། ཕྱི་ཟླ་5་པའི་ཚེས་26་ཉིན། ནང་པའི་ཆོས་བརྒྱུད་ཆེན་པོ་གསུམ་གྱི་སྟོན་པའི་འཁྲུངས་སྐར་དུས་གཅིག་ཏུ་འཁེལ་ཡོད་སྟབས། རྒྱལ་སྤྱིའི་རང་བཞིན་ཅན་གྱི་ས་ག་ཟླ་བའི་དུས་ཆེན་གཟབ་རྒྱས་ངང་བརྩི་སྲུང་གནང་བ་རེད། ས་ག་ཟླ་བའི་དུས་ཆེན་ནི་སྟོན་པ་མཆོག་སྐུ་བལྟམས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ལ་འཁེལ་ཡོད་སྟབས། ནང་པ་ཚོས་ཆེས་གལ་ཆེན་པོ་བརྩི་སྲོལ་ཡོད་པ་རེད། འདི་ག་མཐོ་སློབ་ཏུ་སྐབས་11་པའི་སློབ་གཉེར་ལྷན་ཚོགས་ཀྱི་གོ་སྒྲིག་འོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་བློ་བཟང་རྒྱལ་མཚན་མཆོག་གིས། ས་ག་ཟླ་བའི་དུས་ཆེན་རྒྱས་པ་ངོ་སྤྲོད་དང་། མཇུག་ཏུ་སློབ་མ་ཚོས་དྲི་བ་ལ་ལན་འདེབས་གནང་བ་དང་། སྐབས་དེར་དྲ་ཐོག་ཏུ་དགེ་ལས་100་ལྷག་མཉམ་འཛོམས་བྱུང་ཡོད་པ་རེད། ལུས་སེམས་གསོ་བའི་བོད་ལུགས་ཡོ་ག་དྲ་ཐོག་ཏུ་འཚོགས་པ། ཕྱི་ཟླ་5་པའི་ཚེས་29་ཉིན་ཉིན་རྒྱབ་ཆུ་ཚོད་4་པའི་ཐོག་ཨ་རིའི་གནས་བཞུགས་འབུམ་རམས་པ་མཆོག་བསྟན་འཛིན་སྨོན་ལམ་མཆོག་ནས། བོད་ལུགས་ཀྱི་ལུས་སྦྱོང་དང་སེམས་སྦྱོང་གི་ཡོ་ག་སློབ་ཁྲིད་གནང་བ་དང་། མཆོག་བསྟན་འཛིན་སྨོན་ལམ་ལགས་ནི། རྒྱལ་ཁབ་15་ཙམ་ལ་བོད་ལུགས་ཀྱི་ཡོ་ག་སློབ་ཁྲིད་གནང་བ་དང་། ཁོང་ནི་ཡིག་སྒྱུར་པ་དང་རྩོམ་པ་པོ་ཞིག་ཀྱང་ཡིན་པ་རེད། ཁོང་གི་སློབ་ཁྲིད་གཙོ་བོ་ནི། འབྱུང་བ་ཆ་མཉམ་ཡོང་བ་དང་ལུས་སེམས་ཀྱི་ངལ་དུབ་གསོ་བ། སེམས་ཞི་བར་གནས་ཐབས་བཅས་ཀྱི་ཐོག་བོད་ལུགས་ཀྱི་ཡོ་ག་རླུང་རོ་དགུ་ཕྲུགས་སློབ་ཁྲིད་གནང་བ་རེད། མཇུག་ཏུ་སློབ་མའི་དྲི་བ་ཁག་ལ་ལན་འདེབས་གནང་བ་དང་། མཆོག་བསྟན་འཛིན་སྨོན་ལམ་ལགས་ནས་མུ་མཐུད་དྲ་ཐོག་ནས་ཡོ་ག་སློབ་ཁྲིད་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་འདིའི་ནང་དུ། བར་བརྒལ་སློབ་སྤྱི་དང་དཔེ་མཛོད་འགན་འཛིན་འབུམ་རམས་པ་རྒན་བསྟན་འཛིན་དགེ་རྒྱས་མཆོག་དང་། དཔེ་མཛོད་འགན་འཛིན་ལས་རོགས་རྒན་རྒྱ་མཚོ་ལགས་རྣམ་གཉིས་དང་ལྷན་དུ། ད་ལྟ་དཔེ་མཛོད་ཀྱི་ནང་དུ་དཔེ་དེབ་མང་པོ་ཞིག་མངགས་ཉོ་བྱས་དང་བྱེད་བཞིན་པའི་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བཅར་འདྲི་བྱས་པའི་ལས་རིམ་ཞིག་ཡོད་པས། རྣམ་པ་ཚོས་གསན་གཟིགས་ཡོང་བར་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཏཱའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་བར་བརྒལ་སློབ་སྤྱི་ཨ་ནི་འབུམ་རམས་པ་རྒན་བསྟན་འཛིན་དགེ་རྒྱས་མཆོག་དང་མཉམ་དུ་ཡོད། ཨ་ནི་རྒན་ལགས་ལ་ད་ལྟ་ང་ཚོའི་མཐོ་སློབ་ཀྱི་དཔེ་མཛོད་དང་འབྲེལ་བའི་ཨ་ནི་བཅར་འདྲི་གི་གོ་སྐབས་གནང་བ་ལ་ཐོག་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། ཨ་ནི་སྤྱིར་བཏང་གི་ད་ད་ལོ་ང་ཚོ་རྒྱ་མིའི་གི་ན་ཚ་དེ་འདི་འཛམ་གླིང་ལ་ཞེ་པོ་ཅིག་ཁྱབ་བྱས། ད་རྒྱལ་ཁབ་ཡིན་པ་ཡིན་ནའང་ཅིག་ས་ཁུལ་ཡིན་པ་ཡིན་ནའང་ག་བ་ག་ས་ག་བ་ལ་ད་ལས་གཞི་ག་རེ་ཡིན་པ་ཡིན་ན་སྤེལ་ཡ་ལ་དཔེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའང་ད་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ ཁོང་གིས་སྤྱིར་ཤེས་ཡོན་གྱི་ལས་གཞི་དང་ཞེ་དྲག་ཨ་ནི་ད་ད་ལྟ་ཅིག་ཡོངས་གྲགས་འདྲ་བཤད་དེ་དེ་ད་ལྟ་ང་ཚོ་ད་དཔེ་མཛོད་ཀྱི་ནང་ལོགས་ལ་དཔེ་དེབ་ཞེ་དྲག་གི་ཡག་རུ་ཕྱིན་ཤག་ཨ་ནི་དཔེ་དེབ་མང་རུ་ཕྱིན་ཤག་ཟེར་ནས་དེ་ཡོངས་གྲགས་སྐད་ཆ་འདྲ་ཅིག་ཆགས་ཤག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་གི་ཐོག་ལ་ཨ་ནི་རྒན་ལགས་ཀྱིས་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ཨ་ནི་དེ་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། རེད། དེ་ནས་ད་ད་ལོ་རྒྱ་ནད་དེ་རྒྱ་ཁྱབ་ཏུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་གཞི་རྩའི་གི་ཤེས་རིག་གི་ལས་ཀ་རེད། ལས་ཀའི་རྣམ་གྲངས་མང་པོ་ཅིག་ད་བྱེད་ཐུབ་ཡག་གི་དཀའ་ལས་ཁག་པོ་ར་ཅིག་ཆགས་སོང་། ཡིན་ན་ཡང་ད་གཞི་རྩའི་ང་ད་ལྟ་འདི་མཐོ་སློབ་འདི་ནང་ལོགས་ལ་སླེབས་ཡག་དེ་ད་སྤྱི་ཚང་ཨ་མ་ལགས་ཀྱི་བཀའ་སློབ་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་སྤྱི་ཁྱབ་ཡིག་ཚང་གི་བཀའ་མངགས་ཞིག་སོང་ཐོག་ནས་འདི་སླེབས་པ་རེད། འདི་སླེབས་པ་དང་སྟབས་བསྟུན་ནས་སློབ་སྤྱི་ཟུར་པ་འབུམ་རམས་པ་རྒན་པད་ཚེ་རིང་ལགས་ཀྱིས་ཡང་ད་དམིགས་བསལ་ཅིག་ཤེས་རིག་དང་འབྲེལ་བ་ཅིག་དང་ལྷག་པར་དུ་དཔེ་མཛོད་ཡར་རྒྱས་བཏང་ཡག་དང་དེ་འདྲའི་ཐོག་ལ་དམིགས་བསལ་ད་ང་སྔོན་མ་ཝཱ་ར་ཎ་སི་ལ་དཔེ་མཛོད་ཀྱི་ཐོག་ལ་ལོ་དགུ་ཙམ་ཅིག་ལས་ཀ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དཔེ་མཛོད་ཡར་རྒྱས་བཏང་ཡག་ཤེས་རིག་ཐོག་ལ་ཡར་རྒྱས་བཏང་ཡག་གི་འགན་འཁུར་རོགས་བྱེད་ཟེར་ནས་ལམ་སྟོན་ཕེབས་པ་གཞིར་བཟུང་གི་ཐོག་ནས་ད་ད་ལོ་ང་ཚོ་སློབ་སྤྱི་ཟུར་པ་རྒན་བུ་མོ་ཚེ་རིང་གི་ལམ་སྟོན་གྱི་ཐོག་ནས་ཤེས་རིག་དང་འབྲེལ་བའི་ལས་འཆར་45ཙམ་ཅིག་ད་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ལ་ཡང་བཀའ་འཁྲོལ་ཞུས་ཡོད་རེད། ཨ་ནི་ཤེས་རིག་དང་འབྲེལ་བའི་ལས་འཆར་དེ་གའི་གི་ཐོག་ལ་འགྲོ་སོང་འདྲ་བོ་ཆ་བཞག་ན་འབུམ་45ཙམ་ཅིག་ད་བཀའ་འཁྲོལ་ཐོབ་བསྡད་ཡོད་རེད། ཨ་ནི་དེའི་ཐོག་ནས་དམིགས་བསལ་གྱི་དཔེ་མཛོད་ཀྱི་ཆེད་དུ་ལ་ཨ་ནི་འབུམ་8ལྷག་ཙམ་ཅིག་བཀའ་འཁྲོལ་ཐོབ་བསྡད་ཡོད། ཨ་ནི་དེའི་བརྒྱུད་ནས་ད་ང་ཚོ་ད་ལོ་དམིགས་བསལ་གྱི་དཔེ་ཆ་མཁོ་སྒྲུབ་བྱེད་ཡག་བཀའ་འགྱུར་བསྟན་འགྱུར་རེད། ཨ་ནི་དེ་ནང་ལོགས་ནས་གཙོ་བོ་ད་བོད་རིག་པ་དང་འབྲེལ་བ་ཡོད་རྒྱུ་ང་ཚོ་ད་ལྟ་ཆེད་སྦྱོང་སྡེ་ཚན་དང་འབྲེལ་བ་ཡོད་རྒྱུ་རིག་བྱེད་དཀར་མཛེས་ཀྱི་བསླབ་གཞི་ཡོད་རེད་བ། ད་ག་ནང་བཞིན་གྱི་གཙུག་ལག་རབ་འབྱམས་པ་རེད། ད་ག་ནང་བཞིན་ཉེ་བའི་གཙུག་ལག་རབ་འབྱམས་པ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་དེ་དེང་རབས་དང་སྡེ་ཚན་གྱི་བསླབ་གཞི་དང་འབྲེལ་བའི་གི་ཟུར་དེབ་ཀྱི་དཔེ་དེབ་དེ་འདྲ་བྱས་ནས་ད་ད་ལོ་ང་ཚོ་དེབ་ད་ལྟ་བར་དུ་ལ་ད་སྤྱིར་བཏང་དཔེ་དེབ་མཁོ་སྒྲུབ་བྱེད་ཡག་རེད། སྤྱིར་བཏང་ལས་གཞི་མང་པོ་ཅིག་དཀའ་ལས་ཁག་པོ་རེད་འདུག་དེ་ཡིན་ན་ཡང་དེབ་1700ལྷག་ཙམ་ད་ལྟ་བར་དུ་མཁོ་སྒྲུབ་བྱས་ཟིན་པ་རུ་ཆགས་འདུག་ཨ་ནི་དེ་དཔེ་ཆ་མཁོ་སྒྲུབ་བྱེད་ཡག་རེད། དཔེ་མཛོད་ལས་གཞི་ཡར་རྒྱས་འགྲོ་ཡག་གི་ཐོག་ལ་ད་འབད་བརྩོན་བྱས་དང་བྱེད་བཞིན་པ་རུ་ཆགས་འདུག་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ང་འདི་དཔེ་མཛོད་ཁང་གི་ནང་ལོགས་ལ་ཨ་ནི་དཔེ་མཛོད་འགན་འཛིན་གྱི་ལས་རོགས་ཨ་ནི་རྒན་རྒྱ་མཚོ་ལགས་དང་མཉམ་དུ་ཡོད། ཨ་ནི་ད་ང་ཚོ་གཏན་ལམ་མཐོ་རིམ་སློབ་གཉེར་ཁང་གི་དཔེ་མཛོད་ཀྱི་ད་དཔེ་དེབ་རང་གི་ཆེད་ལས་གཞི་གི་ཆེད་དུ་ཨ་ནི་ད་སྒོར་མོ་འབུམ་18ཙམ་ཅིག་ཨ་ནི་དུས་སུ་ད་ལས་གཞི་འགྲོ་དང་འགྲོ་བཞིན་པ་ཡིན་ཙང་ར། དེ་འདྲ་ཡིན་པ་ཡིན་ཙང་ད་རྒྱ་གར་སྒོར་མོ་འབུམ་18ཟེར་དུས་དཔེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་གཉིས་འདིའི་འཁྲིས་ལ་ཡོད་མཁན་འདི་ཚོ་ཚང་མ་ད་དཔེ་དེབ་མངགས་ཉོ་བྱེད་རྒྱུའི་ཁོངས་ཀྱི་དཔེ་དེབ་གསར་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་ཨ་ནི་དཔེ་དེབ་མངགས་ཉོ་གི་ནང་ལོགས་ལ་ད་ད་ལྟ་བོད་ཡིག་གི་དེབ་རེད། དབྱིན་ཇི་གི་དེབ་རེད། ག་རེ་ག་རེ་མངགས་ཉོ་བྱས་ཡོད་རེད། ཨ་ནི་དེའི་ཐོག་ལ་ངོ་སྤྲོད་ཅིག་གནང་དང་། རེད་རེད། ད་ད་ལོ་ང་ཚོ་དཔེ་མཛོད་ཡར་རྒྱས་ཀྱི་ཆེད་དུ་གཙོ་བོ་ད་དེབ་མང་པོ་ཞིག་མངགས་ཉོ་བྱེད་དགོས་རེད། ད་དམིགས་བསལ་གྱི་ང་ཚོ་འབྱུང་རིག་སྡེ་ཚན་རེད། ཚོང་རིག་སྡེ་ཚན་རེད། ད་ནང་བཞིན་གློག་ཀླད་སྡེ་ཚན་རེད། ང་ཚོ་རིག་གནས་རབ་འབྱམས་པ་བོད་ཡིག་སྡེ་ཚན་རེད། ད་ནང་བཞིན་ང་ཚོ་གཙུག་ལག་རབ་འབྱམས་པ་དེ་ཚོ་ཚང་མ་གི་ཆེད་དུ་ད་སློབ་ཚན་དང་འབྲེལ་བ་ཡོད་རྒྱུ་དེབ་ཅིག་བྱས། ཨ་ནི་ད་ནང་བཞིན་ཟུར་ལྟ་གི་དེབ་མང་པོ་ཞེ་པོ་ཅིག་མངགས་དགོས་རེད། ཨ་ནི་དམིགས་བསལ་གྱི་ད་ལོ་ད་རྒྱལ་བ་རིན་པོ་ཆེ་གིས་ལྗགས་རྩོམ་གནང་བཞག་རྒྱུ་གི་ང་ཚོ་དབྱིན་ཇིའི་དེབ་ཡིན་ན་འདྲ་རེད། བོད་ཡིག་དེབ་ཡིན་ན་འདྲ་རེད། ད་དེབ་ཆ་ཚང་ཅིག་ང་ཚོ་མངགས་ཡག་གི་ཐབས་ཤེས་གཏོང་དགོས་རེད། ད་ལྟ་མང་པོ་ཞིག་སླེབས་ཚར་རེད། བྱས་ཙང་འོ་དེ་མངགས་དགོས་རེད། ཨ་ནི་དམིགས་བསལ་གྱི་ད་ལྟ་བོད་ནང་ལ་པར་སྐྲུན་བྱས་བཞག་རྒྱུ་ང་ཚོ་ཞིབ་འཇུག་དང་འབྲེལ་བ་རྒྱུ་དེབ་དང་། ཨ་ནི་ཡང་གསུང་འབུམ་དེ་འདྲས་ང་ཚོ་མངགས་དགོས་རེད། དེ་འདྲས་མ་སོང་ཙང་ད་ལྟ་དེབ་མང་ཆེ་བ་འདྲ་ཅིག་ད་མངགས་ཚར་བ་འདྲ་བ་རེད་ཨང་། ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་རིང་གི་བཅར་འདྲི་ལས་རིམ་གཉིས་པའི་ནང་དུ། རྒྱ་ནད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ང་ཚོའི་མཐོ་སློབ་ཀྱི་ནང་དུ་སྔོན་འགོག་བྱེད་ཐབས་དང་མ་འོངས་གྲ་སྒྲིག་གང་འདྲ་ཡོད་མེད་ཀྱི་ཐོག་ལ་བཅར་འདྲི་ཞུས་པའི་ལེ་ཚན་ཅིག་ཡོད་པས། རྣམ་པ་ཚོས་དེ་གསན་གཟིགས་ཡོང་བར་ཞུ། དེ་ནས་རྒན་ལགས་ལ་བཅར་འདྲི་བྱེད་གཉིས་པ་དེ་ག་རེ་ཡིན་ཟེར་ན། ད་རྒྱ་གར་གྱི་ནང་ལོགས་ལ་སྤྱི་ཟླ་བཞི་པ་དང་ལྔ་པ་དེ་བར་ལ་ད་རྒྱ་མིའི་གི་ན་ཚའི་ཚ་རླབས་གཉིས་པ་དེ་འཕར་གྱིས་ད་མི་རྒྱུ་33ལ་ཧ་ལས་པའི་དཀའ་ངལ་ཆེན་པོ་སྤྲད་ཡོད་རེད། ཡིན་པ་ཡིན་ནའང་ད་གཏན་ལམ་མཐོ་རིམ་སློབ་གཉེར་ཁང་ལ་ཨ་ནི་ཚ་རླབས་གཉིས་པའི་སྐབས་ལ་ན་ཚ་ན་མཁན་སྐད་བྱུང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གི་སྟངས་འཛིན་གནང་ཕྱོགས་དེ་ཨ་ནི་རྣམ་པ་ལྷན་རྒྱས་ཚོས་ག་འདྲ་ག་འདྲ་གནང་ཡོད་ན་དེའི་ཐོག་ལ་ངོ་སྤྲོད་བསྡུས་ཙམ་ཅིག་གནང་རོགས་གནང་དང་། ལགས་སོ། ད་རྒྱ་ནད་ཏོག་དབྱིབས་ན་ཚ་དེ་གཞི་རྩའི་གི་ད་འཛམ་བུ་གླིང་ཡོངས་རེད། ལྷག་པར་དུ་ད་རྒྱ་གར་ནང་ལ་ཚ་རླབས་གཉིས་པ་དེ་རྒྱ་ཁྱབ་དྲག་པོ་ཞེ་པོ་ཅིག་ཕྱིན་པ་བརྟེན་ནས་ཨ་ནི་ད་ས་གནས་ག་བ་ག་ས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། ད་དེ་ཡི་ཐོག་ལ་སྤྱིར་བཏང་མ་ཡོང་བའི་ཆེད་དུ་ལ་ང་ཚོ་གཅིག་མཐོ་སློབ་ཀྱི་དམིགས་བསལ་འགན་འཁུར་མཁན་འགན་འཛིན་ལས་རོགས་ནི་དགེ་བཤེས་ལགས་རེད། ད་ག་ནང་བཞིན་སྔོན་འགོག་ཚོགས་ཆུང་གི་དེ་ནི་ད་སྔོན་མ་ཚོགས་གཙོ་དགེ་བཤེས་བློ་བཟང་དངོས་གྲུབ་རེད། ད་ག་ནང་བཞིན་དེང་སང་ད་ང་ཚོ་ཚོགས་གཙོ་རྒན་བཟང་མོ་དང་ཨ་ནི་ལས་རོགས་རྣམ་པ་ཚོ་བཅས། ཨ་ནི་ད་སློབ་གཉེར་བའི་རྒན་བདག་རྣམ་པ་ཚོ། ཉལ་ཁང་ཁག་གི་རྒན་བདག་རེད། སློབ་གཉེར་ལྷན་ཚོགས་རྒན་བདག་རྣམ་པ་ཚོ་གི་ སྤྱི་ཡོངས་ཀྱི་ད་ཕྱག་རོགས་མཉམ་འདེགས། ཨ་ནི་ལྷག་པར་དུ་ད་སློབ་གཉེར་བ་ཚོ་ལ་ད་ང་ཚོས་ཅིག་དུས་ནས་དུས་སུ་ཅིག་ལམ་སྟོན་འབོད་སྐུལ་ཞུ་བ་ནང་བཞིན་གྱི་ད་ཁོ་གསན་འཇོག་བྱས་པའི་ཐོག་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ད་གདོང་ལེན་བྱེད་ཐུབ་སོང་བསམ་བསམ་ཅིག་བྱུང་སོང་། ད་དམིགས་བསལ་གཙོ་བོ་དེ་གཞི་བཞག་ས་དེ་འདི་རེད། ད་རྒྱ་གར་དབུས་གཞུང་གི་བཀའ་རྒྱ་ལམ་སྟོན་རེད། ད་ག་ནང་བཞིན་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་ད་ས་གནས་ཀྱི་བཀའ་རྒྱ་ལམ་སྟོན་དེ་གའི་བརྩི་སྲུང་ཚུལ་བཞིན་བྱེད་ཐུབ་ཡ་འབད་བརྩོན་བྱས་པ་དང་། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་བོད་ཕྲུག་ཁྱིམ་སྡེའི་དབུས་སྤྱི་ཁྱབ་འགན་འཛིན་རྒན་ཐུབ་བསྟན་རྡོ་རྗེ་གིས་དུས་ནས་དུས་སུ་ལམ་སྟོན་གནང་བའི་ཐོག་ནས་ཨ་ནི་ང་ཚོ་དེ་གའི་གི་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ད་ང་ཚོ་ས་གནས་ལ་འགན་འཛིན་རྣམ་པ་ཚོ་དུས་ནས་དུས་སུ་ད་བཀའ་བསྡུར་གནང་། གྲོས་བསྡུར་བྱས། སློབ་གཉེར་བ་ཚོ་ལ་དམིགས་བསལ་གྱི་ད་ལམ་སྟོན་ཉལ་ཁང་ཁག་ལ་ཕར་བཅར་ནས་ལམ་སྟོན་རིམ་པ་ཞུས། དེ་འདྲའི་གི་ཐོག་ནས་ད་གཞི་རྩའི་ད་ལྟ་ཐེམ་སྤང་བཀའ་རྒྱ་དེ་གི་ཚུལ་བཞིན་སྲུང་བརྩི་བྱས་པའི་ཐོག་ནས་ཨ་ནི་མཐོ་སློབ་ནང་ལོགས་ལ་ཆ་བཞག་ན་ཨ་ནི་དམིགས་བསལ་གྱི་ད་ལྟ་ཅིག་དུག་སེལ་བྱེད་ཡ་རེད། དུས་ནས་དུས་སུ་ད་ག་ནང་བཞིན་གྱི་ཁ་རས་དེ་གི་ཚུལ་དུ་མཐུན་པ་གྱོན་དགོས་ཡ་རེད། ད་ག་ནང་བཞིན་དེ་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་ཐོག་ནས་ད་འཛིན་གྲྭ་དེ་དུས་ང་ཚོ་འཛིན་གྲྭ་དེ་ཚོགས་དང་ཚོགས་བཞིན་པ་རུ་ཆགས་བསྡད་ཡོད་རེད། འཛིན་གྲྭ་ཚོགས་སྐབས་སུ་འཛིན་ཁང་ནང་ལ་ཡིན་ན་སྤྱི་ཚོགས་རྒྱང་བཀྱེད་ཀྱི་ཐོག་ནས་བཞག་ཡ་དང་། ནི་ཕྱོགས་ཡོངས་ཀྱི་ཐོག་ནས་ད་ང་ཚོ་སྤྱི་ཚོགས་རྒྱང་བཀྱེད་དང་སྤྱི་བཏང་གི་སྔོན་འགོག་གི་ཐབས་ལམ་སྣ་ཚོགས་ལ་འབད་བརྩོན་བྱས་པའི་ཐོག་ནས་ནི་ད་ལྟ་བར་དུ་ཅིག་ཚ་རླབས་གཉིས་པའི་གི་སྐབས་སུ་ལ་ཅིག་དཀའ་ངལ་རྒྱ་ཆེན་པོ་གང་ཡང་མ་འཕྲད་པ་དང་། ད་ག་ནང་བཞིན་སློབ་གཉེར་བ་སུ་གང་ཅིག་ད་དེ་འདྲའི་ནད་ཐོག་ཕོག་ནས་ཅིག་ཛ་དྲག་གི་གནས་ཚུལ་ར་གང་ཡང་བྱུང་མ་སོང་། ད་འདི་ཕྱོགས་མང་པོ་ཅིག་གི་ལམ་སྟོན་དང་ཕྱོགས་མང་པོ་ཅིག་གི་མཉམ་རུབ། དགེ་རྒན་ལས་བྱེད་སློབ་ཕྲུག་ཚང་མའི་གི་མཉམ་རུབ་ལ་བརྟེན་ནས་བྱུང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ། ཨ་ནི་ད་ད་ལྟ་ཅིག་ཆེད་ལས་པ་དང་དེ་འདྲའི་མི་སྣ་མང་པོ་ཅིག་གིས་གསུང་ཡ་ལ། ཨ་ནི་ད་ད་ལྟ་ཚ་རླབས་གཉིས་པ་དེ་གང་ལ་གང་འཚམ་རྒྱ་གར་ནང་འཇམ་འགྲོ་ཡོད་རེད་དེ། ཡིན་པ་ཡིན་ནའང་ཚ་རླབས་གསུམ་པ་ཅིག་འཕར་གི་རེད་ཟེར་ད་མང་པོ་གིས་ཨ་ནི་བློ་འཚབ་དེ་འདྲ་བྱེད་ཀྱི་ཡོད་རེད་བ། ད་གལ་སྲིད་ཚ་རླབས་གཉིས་པའི་གི་རྒྱུན་འདྲ་བོ་ཡིན་པ་ཡིན་ན་ཡང་ན་ཚ་རླབས་གསུམ་པའི་སྐབས་ལ་ང་ཚོ་འདི་བ་ལ་ཅིག་ཛ་དྲག་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན། ཨ་ནི་མཐོ་སློབ་ཀྱི་ངོས་ནས་ཨ་ནི་གྲ་སྒྲིག་ག་རེ་ག་རེ་ཡོད་རེད། དེའི་ཐོག་ལ་ངོ་སྤྲོད་ཅིག་གནང་རོགས་གནང་དང་། ལགས་སོ། རེད། ད་ཅིག་གི་སྔོན་འགོག་གྲ་སྒྲིག་གི་ཐོག་ནས་ད་ང་ཚོ་ཅིག་ད་ལྟ་སྤྱི་བཏང་སྔོན་དཔག་བྱས་བསྡད་ཡ་ཅིག་ལ་ཚ་རླབས་གསུམ་པ་ཅིག་ཡོང་གི་རེད་ལབ་ཡ་དེ་འདྲའི་གི་སྔོན་དཔག་བྱེད་ཀྱི་ཡོད་རེད་བ། དེ་འདྲའི་ཐོག་ནས་ད་ང་ཚོའི་ངོས་ནས་ཅིག་ད་ན་ཚ་ཛ་དྲག་གི་གནས་སྟངས་དེ་འདྲ་ཆགས་པ་རེད་ཅིག་ཡིན་ན། ད་དེའི་ཆེད་དུ་གྲ་སྒྲིག་བྱེད་ཡ་ལ་ཨ་ནི་གཙོ་བོ་ད་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་ལམ་སྟོན་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་ད་ལྟ་འདི་རེད། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་དམིགས་བསལ་གྱི་ཐུགས་ཁུར་བཞེས་པའི་ཐོག་ནས་ང་ཚོ་ལ་ཅིག་ཛ་དྲག་གི་མ་དངུལ་འབུམ་5་ཙམ་ཞིག་གནང་སོང་། ད་ག་ནང་བཞིན་གྱི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་རོགས་དངུལ་འབུམ་6་ཙམ་ཅིག་ད་མྱུར་སྐྱོབ་རང་གི་ཛ་དྲག་མྱུར་སྐྱོབ་ཀྱི་ཡོ་བྱད་མཁོ་སྒྲུབ་ཆེད་དུ་དམིགས་བསལ་ད་འདི་ནང་ལོགས་ལ་སྲོག་རླུང་རྐྱང་གཏོང་དེ་འདྲའི་མཁོ་སྒྲུབ་བྱེད་ཡ་ཆེད་དུ་དང་། ཨ་ནི་སྲོག་རླུང་སྐྲུན་བྱེད་ཀྱི་འཕྲུལ་ཆས་ད་ལྟ་ཨིན་སྐད་ནང་ལ་concentrators ལབ་ཡ་དང་oxygen cylinder ལབ་ཡ་སོགས་པ་དེ། ད་ག་ནང་བཞིན་གྱི་ཨ་ནི་ཚ་བ་བརྟག་དཔྱད་ཀྱི་འཕྲུལ་ཆས། ཨ་ནི་དུག་སེལ་བྱེད་ཡ་གི་འཕྲུལ་ཆས། ད་ག་ནང་བཞིན་ཨ་ནི་ད་ལྟ་དེ་སྲོག་རླུང་ཚད་འཇལ་ཡ་གི་འཕྲུལ་ཆས་ལ་སོགས་པ་ད་དེ་འདྲའི་གི་མྱུར་སྐྱོབ་ཡོ་བྱད་དེ་གི་དམིགས་བསལ་གྱི་མཁོ་སྒྲུབ་བྱེད་ཡ་དེ་གི་ད་ང་ཚོ་མཁོ་སྒྲུབ་བྱས་ཟིན་པ་ར་ཅིག་ཆགས་འདུག་ད་ག་ནང་བཞིན་ད་དེ་གི་ཅིག་དུག་སེལ་བྱེད་ཡ་ལ་ཡོ་བྱད་ལ་སོགས་པ་དེ་གི་ཚང་མ་ད་ན་ཚ་ཛ་དྲག་བྱུང་བ་ར་ཅིག་ན་དེ་གི་གི་གྲ་སྒྲིག་ཆ་ཚང་བ་ར་ཅིག་ད་གང་ཐུབ་ཐུབ་ཅིག་ད་ལྟ་གྲ་སྒྲིག་བྱས་ཡོད་ཞུ་བ་ཡིན། ད་དེ་ནི་ན་ཚ་དང་འབྲེལ་བའི་ད་ང་ཚོ་སྔོན་འགོག་གི་ཐབས་ལམ་གལ་ཆེ་གཅིག་དེ་ད་སྔོན་འགོག་སྨན་ཁབ་རྒྱག་ཡས་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའང་རེད། ད་ནང་གི་ད་ས་གནས་ག་ས་ག་བ་ལ་ད་ལྟ་སྤྱི་བཏང་གི་སྨན་ཁབ་རག་ཡ་དཀའ་ལས་ཁག་པོ་ཡོད་པ་ཡིན་ནའང་ད་མང་པོ་ཅིག་འབད་བརྩོན་བྱས་ནས་ཡང་གང་ལ་གང་འཚམ་རག་བསྡད་ཡ་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོའི་མཐོ་སློབ་ཀྱི་ངོས་ནས་སྔོན་འགོག་སྨན་ཁབ་དེ་འདྲ་རག་གི་ཡོད་ན་མེད་ན་དེའི་གནས་སྟངས་དེ་ག་འདྲ་ཡིན་ན། ལགས་སོ། རེད་རེད། ད་སྔོན་འགོག་གི་ཐབས་ལམ་ཡག་ཤོས་དེ་གཙོ་བོ་དེ་ད་སྔོན་འགོག་གི་ཁབ་རྒྱག་ཡ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་བརྩི་གི་ཡོད་རེད་བ། དེ་ཅིག་གཞི་བཟུང་གི་ཐོག་ནས་ད་རྒྱ་གར་གཞུང་གིས་ད་ལྟ་ལོ་ཚད་ཀྱི་ཐོག་ནས་ད་ལྟ་ལོ་65་ཡར་ལྡབ་དེ་ད་ཁབ་རྒྱག་དགོས་ཡ། ཨ་ནི་45་གི་ཡར་ལྡབ་ཁབ་རྒྱག་དགོས་ཡ། ད་དེ་ནས་ཉེ་ལམ་ཡིན་ན་ད་ལོ་18་ཀྱི་ཡར་ལྡབ་ཁབ་རྒྱག་ཡ་གི་ད་འབད་བརྩོན་བྱས་དང་བྱེད་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་གཞི་བཟུང་གི་ཐོག་ནས་ང་ཚོ་མཐོ་སློབ་ནང་ལོགས་ལ་ད་ལོ་65་གི་ཡར་ལྡབ་ཡོད་རྒྱུ་ད་རྒན་ལགས་རེ་ཟུང་ཙམ་ཅིག་ཡོད་རེད། དེ་གི་ཚང་མ་ཁབ་དང་པོ་དང་གཉིས་པ་གཉིས་ཀ་བརྒྱབ་ཚར་རེད། ཨ་ནི་ལོ་45་གི་ཡར་ལྡབ་ཡིན་རྒྱུ་གི་ད་རྒན་ལགས་གང་ལ་གང་འཚམ་ཅིག་ཡོད་རེད། དགེ་རྒན་ལས་བྱེད་དེའི་ནང་ལོགས་ནས་ཁབ་རིམ་པ་དང་པོ་དེ་ ཚང་མ་བརྒྱབ་ཚར་རེད། ཨ་ནི་རིམ་པ་གཉིས་པ་དེ་ད་ཁ་ཤས་བརྒྱབ་ཟིན་པ་བྱས། ཨ་ནི་ཁ་ཤས་ཡང་གཅིག་གཉིས་ཙམ་ད་ཁབ་དང་པོ་དེ་བརྒྱབ་ཟིན་པ་བྱས། གཉིས་པ་དེ་རྒྱག་ཡ་ལྷག་བསྡད་པ་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ད་གཙོ་བོ་དེ་ད་ང་ཚོ་དེ་སློབ་གཉེར་བ་མང་ཆེ་བ་ཅིག་ད་ལོ་44མར་ལྟ་དང་ལོ་18ཀྱི་ཡར་ལྟ་དེ་ནང་ལ་ཆགས་བསྡད་རེད། ང་ཚོ་མཐོ་སློབ་ཀྱི་སློབ་གཉེར་བ་རེད་བ། དེ་འདྲ་ཡིན་དུས་ད་སློབ་གཉེར་བ་དང་དམིགས་བསལ་གྱི་ད་གཞོན་སྐྱེས་ལས་བྱེད་རྣམ་པ་ཚང་མ་དེ་ནང་ལ་ཚུད་བསྡད་རེད་བ། ད་དེའི་མི་འབོར་མང་ཤོས་ཆགས་བསྡད། ད་དེའི་ཐོག་ལ་དམིགས་བསལ་ང་ཚོས་ཐུགས་འཚབ་ཆེན་པོ་ཅིག་འགན་འཁུར་བའི་ཐོག་ནས་མཐོ་སློབ་ཀྱི་ངོས་ནས་ད་ལྟ་སྨན་རྩིས་ཁང་དང་མཉམ་ལས་ཀྱི་ཐོག་ནས་ད་ལྟ་ང་ཚོ་ཟླ་བ་སྔོན་མ་ནང་ལོགས་ལ་ཨ་ནི་ཁབ་རྒྱག་གི་གྲ་སྒྲིག་ཡོངས་སུ་རྫོགས་པ་ཞིག་འབད་བརྩོན་བྱས་པ་རེད། ཡིན་ན་ཡང་ད་རྒྱ་གར་ནང་གི་མཁྱེན་གསལ་རྣམ་པ་ཚོ་མཁྱེན་གསལ་གཞིར་བཟུང་གི་ཐོག་ནས་ད་སྔོན་འགོག་གི་ཁབ་རྫོགས་ནས་ཨ་ནི་དེ་ལམ་འགྲོ་མ་བཅུག་པ་ཅིག་བྱུང་སོང་། ཨ་ནི་ཁ་སང་ཉིན་ཤར་རང་ཡང་བསྐྱར་ད་ང་ཚོ་དེ་དམིགས་བསལ་གྱི་ཅིག་གོ་སྐབས་ཀྱི་ཐོག་ནས་ཁབ་རྒྱག་ཡག་གི་ཐབས་ཤེས་ཅིག་འཚོལ་བའི་ཐོག་ནས་ད་ལྟ་ཡིག་ཐོག་ནས་སྙན་ཞུ་ཕུལ། ཨ་ནི་ང་ཚོ་དེ་ཁབ་རྒྱབ་རྒྱུ་ལྷག་བསྡད་པ་སློབ་གཉེར་བ་དམིགས་བསལ་ག་ཚོད་ཡོད་མེད། ཨ་ནི་སྦེང་ལོར་གཙུག་ལག་སློབ་གཉེར་ཁང་གི་བཀའ་རྒྱ་གཞིར་བཟུང་གི་ཐོག་ནས་ད་ང་ཚོ་སློབ་གཉེར་བ་ངས་དེ་ཚང་མ་ངེས་པར་དུ་ཁབ་རྒྱབ་དགོས་ཡག་གི་ལམ་སྟོན་གཞིར་བཟུང་གི་ཐོག་ནས་འདི་འདྲ་ཡོད་ཟེར་ལབ་ནས་ཞིབ་ཆ་ཡིག་ཐོག་རང་གི་ཐོག་ནས་ད་ལྟ་འཛིན་སྐྱོང་གི་ནས་ཕར་འབོད་སྐུལ་ཞུས་ནས་ད་ལྟ་བཀའ་འཁྲོལ་ཐོབ་ཟིན་པ་ཅིག་ཆགས་འདུག་ཡིན་ན་ཡང་ད་ཁབ་སླེབས་ཡག་དེ་ལ་ཏོག་ཙམ་དཀའ་ངལ་འཕྲད་ནས་ད་བདུན་ཕྲག་རྗེས་མ་ལ་ཕལ་ཆེར་ཁབ་དང་པོ་དེ་རྒྱབ་ཐུབ་ཡག་གི་རེ་བ་ཞེ་དྲག་ཆེན་པོ་ཞིག་ཡོད། ནས་དེའི་ཐོག་ལ་དམིགས་བསལ་གྱི་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་རེད། དམིགས་བསལ་གྱི་ཐུགས་ཁུར་ལམ་སྟོན་གནང་གི་ཡོད། ནས་ང་ཚོས་ཐུགས་ཁུར་ལམ་སྟོན་གནང་བ་གཞིར་བཟུང་གི་ཐོག་ནས་ནས་ང་ཚོ་ས་གནས་ཀྱི་འགན་འཛིན་ལས་རོགས་རྣམ་པ་ཚང་མ་སྔོན་འགོག་ཚོགས་ཆུང་གི་ཚོགས་གཙོ་ཚོགས་མི་ཡོངས་སུ་རྫོགས་པ་དང་མཐོ་སློབ་ཀྱི་འགན་འཛིན་ལས་རོགས་ཚང་མའི་ངོས་ནས་འབད་བརྩོན་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་སོ་ལགས། ཐུགས་རྗེ་གནང་། ནི་ངའི་བཅར་འདྲི་ཞུ་ཡ་ད་ག་རང་ཡིན། ལགས་སོ། ཐུགས་རྗེ་ཆེ། ནི་བཅར་འདྲིའི་ལས་རིམ་ལ་གསན་གཟིགས་གནང་བར་ཡང་དག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཟླ་བ་འདིའི་གསར་འགྱུར་རྒྱས་པ་ཁག་དང་བཅར་འདྲིའི་ལེ་ཚན་ཡོངས་རྫོགས་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོ་ཟླ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།